བུད་མེད་ཀྱི་གཡོ་སྒྱུ་གི་གཏམ་གྱི་རྗེས་སུ་ཞུགས་ན། དེ་ནས་ཆི་རེད་ཟེར་ན། ཕུང་བའི་ཆི་རེད་ཟེར་ན་ཁྱི་ཟེར་ནི་མང་ནི་རེད། དཔེ་བཞག་ན་ཇི་ལྟ་བུ་རེད་ཟེར་ན་དཔེ་གསུམ་གྱི་སྒོ་ནས་སྟོན་གོ་ག། དཔེ་དང་པོ་ཆི་རེད་ཟེར་ན། ཁ་མདོག་སྣ་ཚོགས་རྣམ་པར་བཀྲ་བའི། ལྷའི་དབང་པོ་བརྒྱ་བྱིན་གྱི་ལག་གི་མཚོན་ཆ་གཞུ་མཆོག། ད་ཆི་རེད་ཟེར་ན་འཇའ་ཚོན་འདྲ། འཇའ་ཚོན་གྱི་རི་མོ་འདི་ཆི་རེད་ཟེར་ན་བར་སྣང་ང་ཆི་རེད་ཟེར་ན་ཤར་ཡོད་ནོ་གི། དེའི་མཛེས་པ་དེ་ལ་ཆི་རེད་ཟེར་ན་སེམས་གསལ་ལེ་དེ་ཆི་རེད་ཟེར་ན་ཞེ་ཤོར་རེ། སེམས་ཆགས་ཡེ་བཏང་ནོ་གི། ནུ་ཞའི་ལྟོ་ཅན་ཟེར་གོ་ནོ་ཆི་རེད་ཟེར་ན་ཞ་ཡི་ད་ནུ་མ་ནུ་གོ་ནོ་གི་ཞ་ཡི་རེད། ཟུར་མི་ཤེས་ནོ་གི་བྱིས་བློ་ཅན་གི། ནུ་མ་ནུ་གོ་ནོ་གི་ཆི་རེད་ཟེར་ན་ཞ་ཡི་ཐམས་ཅད་གི། ནམ་མཁའ་ལ་ཤར་བའི་འཇའ་ཚོན་དེ་རིག་ཁྱེར་སོང་། གེ་ད་ངའི་རྩེ་སྐྱེས་ལ་ཧྲ་གི་དེ་ཟེར། ད་སོང་བས་དེ་འཛིན་གི་ད་སོང་ཟིག། དེ་འཛིན་གི་སོང་སོང་འཇའ་ཚོན་འདི་ཆི་རེད་ཟེར་ན་ཟིན་དུ་མེད་པ་ཟིག་ར་ཁིར་གི། ཁྱོད་འཛིན་གི་སོང་རུང་ར་ཆི་རེད་ཟེར་ན་འཛིན་ཐུབ་ནི་མ་ར། ད་དེའི་རྫ་རྒྱུག་རྒྱུག་རྒྱུག་ད་ཆི་རེད་ཟེར་ན་ཆད་བཏང་ངེ་ཐང་ཆད་བཏང་ད་ཆི་རེད་ཟེར་ན་ད་སྐབས་ད་གོམ་འགྲོས་ཟིག་ར་ཆི་རེད་ཟེར་ན་ཁྱར་ཁྱོར་གི་ངང་ནས་ད་གོམ་པ་བརྟན་པོ་ཡིན་ནས་ཆི་རེད་ཟེར་ན་སོ་མི་ཐུབ་གི། སོ་མི་ཐུབ་ནོ་གི་རྐྱེན་གི་ད་ཆི་རེད་ཟེར་ན་ཕྱོགས་ལྷུང་མགྲོན་པོར་གྱུར་ཅེས་ཟེར། ད་མགྲོན་པོ་ཟིག་ས་ཐག་རིང་ནས་ཡོང་བའི་ས་ཆ་མེད་ཟིག་ག་ཐོན་དང་ག། དེ་ན་ད་ཆི་རེད་ཟེར་ན་ཁི་གི་བ་གི་ས་ཕྱོགས་མི་ཤེས་གི། སྐབས་དེ་ན་ཆི་རེད་ཟེར་ན་སྨུག་པ་ཐིབས་བཏང་ནི་རེད། སྨུག་པ་ཐིབས་བཏང་ད་ཆི་རེད་ཟེར་ན་སྨུག་ལོང་ནང་ནས་ད་ཁི་གི་ཆི་རེད་ཟེར་ན་ས་ཕྱོགས་མ་ཤེས་མགོ་འཁོར་རེ། ད་ཐ་ན་ཆི་རེད་ཟེར་ན་རང་གི་ཡུལ་ར་ཆི་རེད་ཟེར་ན་ཕྱིར་ར་ཡོང་སོ་མི་ཤེས་ནས། འདི་མོ་ཟིག་གི་ལོག་སོང་ཟིག། དེ་འཇིག་རྟེན་གི་ཆི་རེད་ཟེར་ན། འཇིག་རྟེན་པ་ཐམས་ཅད་གི་ངག་རྒྱུན་ལས་ད་གོ་མྱོང་བ། དེ་མོ་གི་ཆི་རེད་ཟེར་ན་དཔེ་ར་གོ་མྱོང་བ། ད་འདི་ནས་གཙོ་བོ་ཆི་ཟིག་བཤད་གོ་ནི་རེད་ཟེར་ན། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་གཏམ་དེ། ཁོས་ཆི་རེད་ཟེར་ན་གདུགས་དཀར་གཅིག་གིས་ཁྱབ་པ་ལྟ་བུའི་ཆི་རེད་ཟེར་ན། རྒྱལ་སྲིད་འདི་ཡང་དོར་བཏང་ཡས་ཆི་རེད་ཟེར་ན་ཡོང་ན། ཉོན་མོངས་ཀྱི་དུག་གིས་ཆི་རེད་ཟེར་ན་ཡིད་གཟིར་ཡོད་པའི་སི་ཏཱ་ལྟ་བུའི་ཆི་རེད་ཟེར་ན་སྐྱ་གི་ལ་ནི་འདི་ངས་གསུང་ནི་མ་རེད་དེ་ཟེར་བཀའ་ཆད་གནང་བ་ལ། དེ་གི་བཀའ་ཆད་སྔོན་པོ་གི་ཆི་རེད་ཟེར་ན་བཀའ་ཆད་ཀྱི་མེ་ཏོག་ཨུཏྤ་ལ་སྔོན་པོ་གི་ཕྲེང་བ་འདི་གཅིག་ཡིན་ན་ཆི་རེད་ཟེར་ན་སི་ཏཱ་གི་རྣ་ནང་ང་ཆི་རེད་ཟེར་ན་ཨེ་ན་ཐང་ར་ར། སྙན་ན་ཐང་ར་ར། གཞན་དུ་ན་བུད་མེད་ཀྱི་ཆི་རེད་ཟེར་ན་གཡོ་སྒྱུ་གི་གཏམ་གྱི་རྗེས་སུ་འབྲངས་ན་ཆི་རེད་ཟེར་ན་ཁྱོད་ཕུང་རྒྱུ་རེད། ཕུང་བའི་རྒྱུ་ཅི་ལྟ་བུ་རེད་ཟེར་ན། ཁི་གེ་མི་རྟག་པ། དོན་མེད་པ། སྙིང་པོས་དབེན་པ། འདི་མོ་ཟེར་ར། ནམ་མཁའ་ན་འཇའ་ཚོན་ཤར་ནོ་འདི་ཆི་རེད་ཟེར་ན་བྱུང་ནས་འཛིན་མི་ཐུབ་གི། ཁི་གེ་ཆི་རེད་ཟེར་ན་མིག་འཕྲུལ་ཟེར་ར། མིག་འཕྲུལ་ཟེར་ཡིན་ནོ་དེ་ད་ཆི་རེད་ཟེར་ན་བྱིས་བློ་ཅན་གི་ཞ་ཡི་ཐམས་ཅད་གི་ཁོ་སོང་བའི་རྩེ་སྐྱིད་ལ་ཧྲ་གི་དེ་སོང་བའི་འཛིན་གི་སོང་བ་ད་ཡུལ་དང་ཐག་རིང་བ་སོང་བའི་ད་ཕྱིར་ཁོ་ར་ཡུལ་ཡོང་སོ་ར་མི་ཤེས་ནས། སྨུག་ལོང་ནང་གི་ཆི་རེད་ཟེར་ན་མགྲོན་པོ་མགོ་འཁོར་ལྟ་བུ་འདི་མོ་ཟིག་གི་ཆི་རེད་ཟེར་ན་ལོག་ན་ར་ཐང་ཟེར་གོ་ནོ་ནང་དོན་འདི་རེད། འདི་མོ་གི་དཔེ་ཆི་རེད་ཟེར་ན་འཇིག་རྟེན་པའི་ངག་ལས་ཆི་རེད་ཟེར་ན་གོ་མྱོང་བ་དེ་དེ་དཔེ་གཅིག་རེད། དཔེ་གཉིས་པ་ཆི་ཟིག་རེད་ཟེར་ན། བྱེ་མའི་རྡུལ་བརྩེགས་ཕྲག་པ་ལ་ཞོན། ཉི་མའི་ཆུ་རྒྱུན་མེ་ཏོག་དུས་འདིར། རི་དྭགས་ལུས་ལ་ངལ་བ་ལྟར་ཟེར་གོ་ནོ་གན་རེད། དཔེ་གཉིས་པ་མོ། ཡང་གཞན་ཡང་དཔེར་ན། བྱེ་མ་སྐྱ་བོ་གི་རྡུལ་ཕྲན་བརྩེགས་པའི། བྱེ་མ་གི་རི་བོ་ར། བྱེ་མ་གི་རི་བོ་གི་ཆི་རེད་ཟེར་ན་ཕྲག་པ་དེ་ན། དེ་གི་ཆི་རེད་ཟེར་ན་ཉག་ག་དེ་ན། ཆི་ཟིག་ཞོན་ན་གོ་ཟེར་ན་ཉི་མ་གི་ཆི་རེད་ཟེར་ན་འོད་རྣོན་པོ། ཉི་མ་གི་ཚ་ཟེར་གི་ཆི་རེད་ཟེར་ན་འོད་རྣོན་པོ་འདི་ལས་བྱུང་བའི། སྨིག་རྒྱུ་གི་ཆུ་ར། སྨིག་རྒྱུ་གི་ཆུ་འདི་ཆི་རེད་ཟེར་ན་བྱེ་མ་གི་ལ་ཀ་ཆི་རེད་ཟེར་ན་སྔོ་ཁྲེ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 ་ནས་ཆི་རེད་ཟེར་ན་བཞུར་འགྱོ་གི། ད་ཐག་རིང་ནས་དེ་རིང་ཐ་ཚོ་ད་ཆི་རེད་ཟེར་ན། གན་ན་ད་ཆི་རེད་ཟེར་ན་ཆུ་ཟིག་ག་དྭངས་མོ་ཆུ་སྔོན་མོ་ཟིག་ད་གན་ན་བཞུར་འགྱོ་ག་འདོད་ཀྱི་གོ་གི་ཆི་རེད་ཟེར་ན་སྣང་བ་དེ་སྟེར་ནི་རེད། འོན་ཀྱང་འདི་ཡང་ཆི་རེད་ཟེར་ན་མི་རྟག་པ་ཟིག་རེད་ཁི་གེ། འདི་ཡང་ཆི་རེད་ཟེར་ན་འཁྲུལ་སྣང་ཟིག་རེད། འཁྲུལ་སྣང་ཆི་ཡིན་ནི་རེད་ཟེར་ན་བྱེ་མ་གི་ལ་ཀ་ཆི་རེད་ཟེར་ན་ཉི་མ་གི་འོད་རྒྱབ་སོང་ནི་མ་གཏོགས་ཁི་གེ་དངོས་སུ་ཆུ་ཡིན་ནི་མ་རེད། དེ་མྱིང་ལ་ཆི་རེད་ཟེར་ན་སྨིག་རྒྱུའི་ཆུ་དེ་ཟེར་ནི་ར། འདི་ལྟ་བུའི་ཆི་རེད་ཟེར་ན་ཉི་མ་གི་ཆུ་རྒྱུན་འདི་ཞོན་བཏང་ནོ་གི་སྨིག་རྒྱུ་གི་ཆུ་འདི་གི་ད་ཆི་ཟིག་ཡེད་བཏང་ཟིག་ཡོད་དེ་ཟེར་ན། མེ་ཏོག་དུས་འདིར། དཔྱིད་ཀ་གི་དུས་ར། དཔྱིད་ཀ་གི་དུས་འདི་ད་ཆི་རེད་ཟེར་ན་སྐོམ་པས་གདུང་བའི་རི་དྭགས་ཀྱི་ལུས་ལ་ངལ་བ་ལྟར། ད་ཁ་སྐོམ་མི་ད་ནོ། ཆུ་ཉི་མ་ཡུད་ཟིག་མ་འཐུང་བ་ཆི་རེད་ཟེར་ན་ཆུ་གི་གི། ད་ཁ་སྐོམ་མི་ད་ཆུ་བཙལ་གི་འགྱོ་གོ་ནོ་གི་རི་དྭགས་ཐམས་ཅད་གི་ད་ཆི་རིག་སོང་ཟིག་ཡོད་དེ་ཟེར་ན་སྨིག་རྒྱུ་གི་ཆུ་འདི་ད་རིག་སོང་ཟིག། སྨིག་རྒྱུ་གི་ཆུ་འདི་རིག་ཁྱེར་སོང་ད་ཕ་གི་ན་ད་ཆི་རེད་ཟེར་ན་བྱེ་མ་གི་ཕྲག་པ་ལ་ཞོན་ཡོང་ནོ་གི་ཆི་རེད་ཟེར་ན་ཆུ་གི་ད། ད་འཐུང་རྒྱུ་ན་ད་སྐོམ་སོད་ཀྱི་རེད་ཟེར་ད་དེ་ཟ་ཞིག་ནི་ར། འཇིག་རྟེན་ན། རྒྱལ་བོ་རཱ་མ་ན་ཟེར་གོ་ནོ་འདི་ད་ཆི་རེད་ཟེར་ན་བཙུན་མོ་སི་ཏཱ་ཟེར་ནི་བ་གི་ཡག་མ། མཛེས་མ་འདི་མོ་ཟིག་ཡོད་ནོ་ད་ཆི་རེད་ཟེར་ན་ཁི། ད་ཇི་གི་ཇི་གི་ཆི་རེད་ཟེར་ན་ཐག་ཇེ་རིང་ལ་ཇེ་རིང་ང་ནི་རེད། སྔོན་ཆད་རིག་སོ་གི་ཆི་རེད་ཟེར་ན་ས་ཆ་དེ་ཐོན་ཐ་ཚོ་ཆུ་མེད་ཀ། དེའི་ཧར་ཀ་ཟ་ན་ཉག་ག་ཟིག་ན་ཡང་དེ་མོ་གི་ཆི་རེད་ཟེར་ན་སྤྲུལ་བའི་རི་དྭགས་ཟིག་ག་ཆི་རེད་ཟེར་ན། སྤྲུལ་བཏང་ཟིག་ཁི་གེ། ན་སྔོ་ཁྲེ་ཁྲེ་ཁྲེ་ཆུ་བཞུར་འགྱོ་གོ་ནོ་དེ་དང་འདྲ་གི། བུད་མེད་ཀྱི་ངག་ཉན་རྒྱུ་ནི་མ་རེད། འདི་མི་རྟག་པ་ཟིག་རེད། དེ་ཆི་རེད་ཟེར་ན་བ་གི་སྒྱུ་འཕྲུལ་གྱི་རང་བཞིན་ཟིག་རེད། དེ་ཆི་རེད་ཟེར་ན་དེ་གི་ངག་རྗེས་འདི་ཆི་རེད་ཟེར་ན་ཉན་མི་ཉན་ཟེར་གོ་ནོ་དཔེ་གཉིས་པ་དེ་རེད། ཡང་གསུམ་པ་ཆི་རེད་ཟེར་ན། དྲི་མེད་ཤེལ་གྱི་རྩིག་ངོས་ལ་ཆགས། རབ་བྲིས་པད་ཚལ་ཟེར་ག། པར་གྱི་རི་མོ་བུང་བའི་འགྲམ་པ་ཉམས་སོ་ལོ། དྲི་མ་མེད་པ་ནག་ནོག་གི་དྲི་མ་མེད་པ་དཀར་ཞིང་གཙང་བ་ར། དེ་མི་ཚད་གི་ཆི་རེད་ཟེར་ན་རིན་པོ་ཆེ་ཤེལ་གི་ཆི་རེད་ཟེར་ན་རྩིག་པ་གི་ངོས་གྱང་གི་ངོ་ར། གྱང་གི་ངོ་འདི་ལ། བྲིས་ཡོད་པའི། ལྷ་བཟོ་མཁས་པ་རི་མོ་མཁས་པ་གི་པར་འདི་ཁ་གི་བྲིས་ཡོད་གི། ཆི་ཟིག་བྲིས་ཡོད་གི་དེ་ཟེར་ན། ཁ་མདོག་རྣམ་པར་བཀྲ་བའི་ཆི་རེད་ཟེར་ན་མེ་ཏོག་པད་མ་གི་སྐྱེད་མོས་ཚལ་བྲིས་ཡོད་གི། མེ་ཏོག་པད་མ་གི་སྐྱེད་མོས་ཚལ་བྲིས་ཡོད་ནོ་དེ་ད་ཆི་རེད་ཟེར་ན་བུང་བ་ཐམས་ཅད་ཀྱི་བསམ་པ་ལ། འོ་གན་ན་དངོས་སུ་ཤར་ཡོད་པའི་ཆི་རེད་ཟེར་ན་མེ་ཏོག་ཡོད་གི། དངོས་སུ་བཞད་ཡོད་པའི་མེ་ཏོག་གི་ཚོམ་བུ་ཚོམ་བུ་ནི་གན་ད་ནོ་གན་ནི་ད་ཆི་རེད་ཟེར་ན་ང་ཚོ་སྦྲང་རྩི་ལེན་ད་གན་ན་ད་ཆི་རེད་ཟེར་ན་བ་གི་སྦྲང་རྩི་ཞིམ་པོ་ཡོད་ཀྱི་རེད་དུ་འདོད་ལེ། ད་སྤྱང་ཀི་ངོ་འཕུར་སོང་བའི་ཆི་རེད་ཟེར་ན། སྦྲང་རྩི་ལེན་གི་སོང་ཟིག་སྦྲང་རྩི་ལེན་གི་སོང་ན་དེའི་འབྲས་བུ་ཅི་ལྟ་བུ་རེད་དུ་ཟེར་གྱི་ན། ད་སོང་ནས་འགྲམ་པ་འདི་བུང་བ་རང་གི་འགྲམ་པ་འདི་ད་སྤྱང་ཀི་དེ་ད་ཁིར་གི་ཁུ་ནི་ཅིག་དང་ཟིག་དེ་ནོ་སྤྱང་ཀི་འགྲམ་པ་ཉམས་སོང་ཟིག་འདི་མོ་དཔེ་གསུམ་གི་སྒོ་ནས་བསྟན་ཁྱེར་སོང་ད་ཆི་རེད་ཟེར་ན། ད་འཕྲུལ་གྱི་རི་དྭགས་ཟེར་གོ་ནོ་རི་དྭགས་དེ་འཛིན་གི་སོང་ན་དེ་ཆི་རེད་ན་མི་རྟག་པ་ཟིག་རེད། དེ་སྒྱུ་འཕྲུལ་དང་ལྡན་པའི་རི་དྭགས་ཟིག་རེད། རི་དྭགས་ཟིག་ཡིན་ནོ་གི་རྐྱེན་གིས་སི་ཏཱ་གི་ངག་བཞིན་དུ། རི་དྭགས་འཛིན་གི་སོང་ན་ད་ཆི་རེད་ཟེར་ན་ནུ་ཞའི་ལྟོ་ཅན་གི་སོང་ཟེར་ན། འཇའ་ཚོན་འཛིན་གོ་ནོ། མིག་ནང་ནང་གི་ཆི་རེད་ན་མགྲོན་པོ་མགོ་འཁོར་ལྟ་བུར་ཆི་རེད་ན་འགྱུར་ངེས་པ་དེ་དང་གཅིག་གཉིས་པ་ཡིན་ན་ཆི་རེད་ཟེར་ན། དཔྱིད་ཀ་གི་དུས་སུ་ཆི་རེད་ན་སྐོམ་པས་གདུང་བའི་རི་དྭགས་ཐམས་ཅད་ཀྱི་ཆི་རེད་ཟེར་ན་སྨིག་རྒྱུའི་ཆུ་གིས་བསླུས་པ་དང་འདྲ་བ། གསུམ་པ་ཡིན་ན་ཆི་རེད་ཟེར་ན། དྲི་མ་མེད་པའི་ཆི་རེད་ན་ཤེལ་གྱི་རྩིག་ངོས་ལ་ཆི་རེད་ཟེར་ན་བྲིས་ཡོད་ནོ་གི་མེ་ཏོག་པད་མ་གི་སྐྱེད་ཚལ་དེ་གི་ཆི་རེད་ཟེར་ན་བུང་བ་བསླུས་པ་ལྟ་བུ། འདི་མོ་གི་ཆི་རེད་ཟེར་ན་གྱོང་གསུམ་རག་རྒྱུ་རེད། དེ་ཡིན་ན་ད་ཆི་རེད་ཟེར་ན་སི་ཏཱ་གི་ངག་འདི་མ་ཉན་ན། རི་དྭགས་འདི་བདའ་གི་མ་སོང་ན་ལྷག་གི་ཟེར་གི་ནོ་ནང་དོན་འདི་རེད། ཚུལ་དེས་རྒྱལ་བོ་རང་ཉིད་ངལ་བའི་རྒྱུར་སོང་བ་དཔེ་དུ་མས་བསྟན་པ་ཟེར་གི་ནོ། འདི་གི་ནང་དོན་བཤད་ཚར་སོང་། དེ་ནས་འུ་ཆོས་རྒྱན་གྱི་ངོས་འཛིན་བྱེད། འདིའི་རྒྱན་གྱི་གཙོ་བོ་ཆི་རེད་ན་དོན་གཞན་བཀོད་པའི་རྒྱན་རེད། དོན་གཞན་བཀོད་པའི་རྒྱན་གྱི་ནང་ནས་ཆི་རེད་ན་འོས་ཤིང་མི་འོས་པའི་ཆི་རེད་ན་དོན་གཞན་བཀོད་པའི་རྒྱན་རེད། འདི་ཞིབ་ཏུ་དབྱེ་ན་ཆི་རེད་ན་རྐང་བ་དང་པོ་ཆི་རེད་ན་མི་འོས་ཤིང་འོས་པའི་དོན་གཞན་བཀོད་པའི་རྒྱན་རེད། རྣ་ཡི་ཀ་ཆད་ཨུཏྤལ་སྔོན་པོའི་ཕྲེང་དེ་ཟིག་ཆི་རེད་ན་བསྡུས་པའི་གཟུགས་ཅན་གྱི་རྒྱན་གཅིག་ག་རྐང་བ་གཉིས་པ་གི་ནང་ན་ཆི་རེད་ན་གོམ་པའི་འགྲོས་འཁྱོར། དེའི་བར་དུ་ཆི་རེད་ན་རིགས་ར་ཡོན་ཏན་རང་བཞིན་བརྗོད་པའི་རྒྱན་གྱིས་སྤྲས་ཡོད། ཕྱོགས་སླན་མགྲོན་པོར་གྱུར་ཅེས་ཟེར་གོ་ནོ་སྔ་མ་གི་དཔེ་རེད། དེས་ན་དཔེ་རྒྱན་གྱི་ནང་ནས་ཆི་རེད་ན་ཆེས་དཔེ་རེད། བྱིས་པས་ཆི་རེད་ན་འཇའ་རྗེས་བསྙེགས་ཏེ་ཕྱོགས་བསླད་པ་དང་མགྲོན་པོ་ཆི་རེད་ན་ཆ་མེད་འདི་འགྲིམ་ཁྱེར་སོང་བས་ཕྱོགས་བསླད་པའི་ཆ་འདི་འདི་གཉིས་ཀྱི་ཆི་རེད་ན་མཚུངས་ཆོས་འདི་བསྟན་ཡོད་ཀ་དེ་ནོ་རྐྱེན་གིས་འདི་ཆི་རེད་ན་དཔེ་རྒྱན་གྱི་ནང་ནས་ཆེས་དཔེ་རེད། རྐང་བ་གསུམ་པ་གི་ནང་ན་ཉི་མའི་ཆུ་རྒྱུན་དེ་ཟིག་ཆི་རེད་ཟེར་ན་བ་ར་སེམས་ལྡན་གྱི་བཞོན་པའི་ཁྱད་ཆོས་འདི་ཡོད་ཀ་སེམས་ལྡན་གྱི་བཞོན་ཟེར་གོ་ནོ་འདི་གི་ཁྱད་ཆོས་འདི་ད་སོང་བའི་སེམས་མེད་ཀྱི་དངོས་པོ། ཉི་མ་གི་ཆི་རེད་ན་ཆུ་རྒྱུན་འདི་ལ་ཀ་ཆི་རེད་ན་སྦྱར་དང་དེས་ན་ཏིང་ངེ་འཛིན་གྱི་རྒྱན་རེད། འཕྲོ་མ་ཐམས་ཅད་རང་བཞིན་བརྗོད་པའི་རྒྱན་ནི་བྱ་བ་རང་བཞིན་བརྗོད་པའི་རྒྱན་ད། རྐང་བ་བཞི་བ་གི་ངོ་ན་ཆི་རེད་ཟེར་ན་དེ་སེམས་ཤོར་རེ་བ་གི་ཁྱོད་སྲུང་དང་ནི་མིན་ཟེར། ངས་ཆི་རེད་ཟེར་ན་སྔོན་ཆད། འཇིག་རྟེན་འདི་ལ་ཆི་རེད་ཟེར་ན་གདུགས་དཀར་པོ་གཅིག་གིས་ཁྱབ་ཡོད་ནོ་གི་འདི་མོ་གི་རྒྱལ་སྲིད་བཟོ་ར་ཆི་རེད་ན། རྩིག་ངོས་ཀྱི་རི་མོས་མཛེས་པ་དེའི་ཡོན་ཏན་ལ་ཨུ་གི་སྐྱ་གི་ལེ་མི་འདི་སྲུང་ཡིན་ད་ང་འདུག་རྒྱུ་མ་རེད། གལ་སྲིད་དུ་བསྡད་པའི་མཁྱེན་པའི་སྒོ་ནས་བསྔགས་པ་བྱས་ཡོད་གི། དེས་ན་ཁ་ཧྲང་ཅན་འདི་ལ་སློབ་ཆུང་ནི་འདྲ་མོ་ཡིན་ཟེར་མནའ་སྐྱེལ་འདི་ན་ཁིར་གི། འོ་མནའ་སྐྱེལ་གོ་ནོ་འདི་རང་གི་ཐང་ཆད་པ་དང་རང་ཉིད་ཆི་རེད་ན་ངལ་ཐང་ཆད་པའི་རྒྱུ་རེད་དེ་ཟེར་བརྗོད་དོན་མཚོན་ཐུབ་པའི་རབ་རྟོག་གི་རྒྱན་གྱི་ནང་ནས་ཆི་རེད་ན་སེམས་ལྡན་རབ་རྟོག་གི་ཆི་རེད་ན་རྒྱན་ཡང་འདྲེས་གི་དེ་ཟེར་གྱི་རེད། དེ་གཉིས་པ་དེ་ཁོ་རེད། གསུམ་པ་ཡིན་ན་ཞེ་སྡང་དྲག་པོ་གི་ཆི་རེད་ན། རྒྱལ་བོ་གི་སེམས་མ་ཆི་རེད་ན་ཞེ་སྡང་དྲག་པོ་ལངས་ཁྱེར་སོང་བས་ཚུལ་དེ་ད་མྱི་གཞན་པ་གིས་ཆི་རེད་ན་ལྡོག་མི་ནུས་པ། དེ་ཆི་མོ་གི་སློབ་གསོ་གཏོང་རུང་གོ་བསྐོན་རུང་ཡ་ཆི་རེད་ན་ཁིར་གི་བློ་འགུག་མི་ཐུབ་པའི་ཆི་རེད་ན་ངང་ཚུལ་བསྟན་པ་རེད། ཞེ་སྡང་ཆུ་ཡིས་ཁྱེར་བ་དེ། ཚིག་གི་ཆུ་ཆར་མི་འདོད་དེ། སོས་ཀའི་ཚ་བས་གདུང་བ་ནི། མེ་ཡི་འོད་དང་འགྲོགས་པ་མིན་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། རྩོམ་པ་པོ་ཆོས་དབང་གྲགས་པ་ཁིར་གིས། གལ་སྲིད་རྒྱལ་བོ་རཱ་མ་ན་དང་ཆི་རེད་ན་འཕྲད་ཐུབ་པ་ཡིན་ན། སྐབས་དེ་ཆི་རེད་ན་རྩོམ་པ་པོ་ང་ཞང་ཞུང་ཆོས་དབང་གྲགས་པ་ང་ཆི་རེད་ན་སྐབས་དེ་ན་ཡོད་ཀྱི་ན། ཀྱེ་རྒྱལ་བོ་ཆེན་པོ་ལགས། ཁྱེད་ཆི་རེད་ན་མནའ་དེ་མོ་ཟིག་སྐྱེལ་གོ་ནོ་འདི་ཤིན་ཏུ་ནས་ཀྱང་མི་རིགས་པའི་ཆི་རེད་ན་གནས་ཟིག་རེད་དེ་ཟེར། ངས་ཆི་རེད་ན་གོང་ན་དཔེ་བཀོད་ཡོད་ནོ་གི་གཏམ་དེ་རིགས་ཁི་གེ་བཤད་ན་འདོད་གི་ར། འོན་ཀྱང་སྐབས་འདི་ལ་ཆི་རེད་ན་དེ་ལྟ་བུའི་སྐལ་བ་ནི་མ་ལྡན་ཟིག་དེས་ན་ད་སྐབས་ཆི་རེད་ན་རྒྱལ་བོ་ཞེ་སྡང་དྲག་འོ། འཇིག་རྟེན་ན་རྒྱལ་བོ་རཱ་མ་ན་ཟེར་གོ་ནོ་འདི་ད་ཆི་རེད་ན་བཙུན་མོ་སི་ཏཱ་ཟེར་ནི་བ་གི་ཡག་མ། མཛེས་མ་འདི་མོ་ཟིག་ཡོད་ནོ་ད་ཆི་རེད་ན་ཁོ་སྐྱེས་ཡོད་ནོ་གི་ཆི་རེད་ན་ངང་ཚུལ་འདི་གཞན་པ་གིས་ལང་གི་མེད་ན་གི་ར་ཆི་རེད་ན་ལྡོག་ཐུབ་ཀྱི་མ་རེད། ཆི་གི་ལྡོག་ཐུབ་ཀྱི་མ་རེད། རྒྱུ་མཚན་ཆི་ཟིག་གི་དོན་དུ་ཆི་རེད་ན་སྤྲུལ་པའི་རི་དྭགས་ཟིག་ཆི་རེད་ན་སྤྲུལ་བཏང་ཟིག་གི་ན། ཆུ་ཁ་ལྷུང་ད་ནོ་གི་ཆི་རེད་ན་མྱི་ཟིག་ཆུ་ནང་ལྷུང་ད་ནོ་གི་ཆི་རེད་ན་མྱི་ཟིག་ནམ་མཁའ་གི་ཆར་བ་འདི་འདོད་ཀྱི་མ་རེད། ད་ཆུ་ནང་ལྷུང་ན་གོན་རྒྱུ་ཚང་མ་ཆི་རེད་ན་རློན་པ་ཡེ་ཆོག་ག་དེ་ནོ་གི་རྐྱེན་གིས་ད་ཆར་ཟིག་བབས་པའི་ཆི་རེད་ན་ཁོ་ལུས་ཀྱི་ཚ་གདུང་འདི་སེལ་ན་འདོད་ཀྱི་ཁོ་གི་ཆི་རེད་ན་རེ་བ་དེ་མེད་ཡོད་ནི་མ་རེད། དེ་ནོ་གི་རྐྱེན་གིས་ཞེ་སྡང་གི་ཆུ་གིས་ཁྱེར་ཡོད་ནོ་འདི་ད་སྐབས་ཆི་རེད་ན་རྒྱལ་བོ་རཱ་མ་ན་འདི་སི་ཏཱ་གི་ཚིག་གི་མདུང་ཐུང་རྣོན་པོ་གི་སྒྲ་འཛིན་འདི་དཀྲུགས་ཁྱེར་སོང་བས་ད་ཞེ་སྡང་ལངས་བཏང་ནི་ཁི་གེ། ཞེ་སྡང་གི་ཆུ་འདི་གིས་ཆི་རེད་ན་ཆུ་ནང་ལྷུང་ད་ནི་ར་ཁི་གེ། ཞེ་སྡང་གི་ཆུ་ནང་ལྷུང་ཡོད་ནོ་གི་རྒྱལ་བོ་རཱ་མ་ན་འདི་གིས་ད་ཆི་རེད་ན་ཕན་པའི་ཚིག་གི་ཆི་རེད་ན་ཆུ་ཆར་འདི་འདོད་ནི་མ་རེད། ཕན་པའི་སེམས་ཀྱི་ནམ་མཁའ་ལས་ཡོང་བའི་ཆི་རེད་ན་ཚིག་གི་ཆར་བ་འདི་ཆི་རེད་ན་ད་སྐབས་ད་ཁིར་གི་ལུས་ཤིན་ཏུ་གདུང་བ་རེད། དེ་གི་མྱ་ངན་གི་ཚ་བ་གི་མྱ་ངན་གི་སྐྱེ་ཡོད་གི། རློམ་སེམས་དེ་མོ་ཟིག་སྐྱེས་ཡོད་ནོ་གི་བློན་པོ་འཁོར་ཐམས་ཅད་ཀྱི་གདུང་ཡོད་ནོ་གི་མྱི་ཐམས་ཅད་ཆི་རེད་ཟེར་ན་མེ་ཡོད་དང་འགྲོགས་པ་མིན། ད་སོང་ཁ་ལོག་ཤོད་ན་ཆེ་ཨེ་མྱོང་ཟིག་འོ་ན་ཆི་རེད་ཟེར་ན་གཞན་པ་གི་ཟེར་སྒྲོས་ནས་དེ་གཏམ་མ་རེད། ད་ངས་ཁ་ལོག་ཤོད་ན་ཁི་གི་མ་གཞི་ནས་ཆི་རེད་ཟེར་ན་ཚིག་ཡང་བའི་ཆི་རེད་ཟེར་ན་ཐེ་ད་བ་ཁ་ད་ལོག་ཤོད་ན་ད་དེ་ཆི་རེད་ཟེར་ན་བླུན་པོ་ར། དེ་བཞིན་དུ་ཆི་རེད་ཟེར་ན་ད་སྐབས་ད་རྒྱལ་བོ་རཱ་མ་ན་ཁྱོད་ར་ཆི་རེད་ཟེར་ན་བདག་འཛིན་གི་མ་འགྱོ་ཟེར་ཕན་པའི་ཚིག་མེད་ན་ར་ད་རྒྱལ་བོ་གི་དེ་ཉན་ནི་མ་རེད་ཟེར་གི་ནོ་ནང་དོན་འདི་རེད། འཛིན་བྱེད་དེ་ནས། རྐང་བ་དང་པོ་ར་ཆི་ཟེར་ན་གཉིས་པ་གི་གཉིས་ཀྱི་ནང་ན་རིམ་བཞིན་དུ། ཞེ་སྡང་ཆུ། ཚིག་གི་ཆུ་ཆུར་རེད་དུ་ཡོད་ཀ་དང་པོའི་ནང་ནས་ཆི་ཟེར་ན་དྲུག་སྒྲ་བསྡུས་ཡང་བཏང་ཟིག་བསྡུས་བཏང་ན་ཆི་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་འདྲ། ཚིག་རྐང་གཉིས་པ་གི་ནང་ནས་ཚིག་གི་ཆུ་ཆུར་ཟེར་བར་གྱི་དྲུག་སྒྲ་མ་བསྡུས་ཟིག་མ་བསྡུས་ན་གཟུགས་ཅན་གྱི་རྒྱན་གྱི་ནང་གི་མ་བསྡུས་པའི་གཟུགས་ཅན་གྱི་རྒྱན་འདྲ། དེའི་གཞུག་ནས་ཆི་རེད་ཟེར་ན་ཕྱི་མ་གཉིས་ཀ་ར་རྐང་བ་ཕྱི་མ་གཉིས་ཀ་སོས་ཀའི་ཚ་བས་གདུང་བ་ནི་མེ་འོད་དང་འགྲོགས་པ་མིན་ཟེར་གོ་ནོ་འདི། གོང་གི་རྐང་བ་དང་པོ་ར་གཉིས་པ་གཉིས་ཀྱི་ཆི་ཟེར་ན་ཟླ་བོ་རེད། ཟླ་བོ་གི་ཚུལ་དུ་བཀོད་ནོ་གི་རྐྱེན་གྱིས་དཔེ་རྒྱན་གྱི་ནང་ནས་ཟླ་བོ་དངོས་པོའི་དཔེ་ཟེར་གོ་ནོ་འདི་རེད། དོན་ཚན་ཆེ་བོ་གཉིས་པ་བཤད་ཚར་སོང་ཟིག་དེ་ནས་འུ་ཆོས་དོན་ཚན་ཆེ་བོ་གསུམ་པ་བཤད། བུད་མེད་ཀྱི་ངག་ལ་ཆ་འཇོག་མེད་པའི་ཚུལ་རྒྱས་པར་བསྟན་པ་དེ་ཡོད་ལ། འདིའི་ནང་ན་ནང་ཚན་གསུམ་ཡོད་གི། དང་པོ་ཡིན་ན་ཆི་ཟེར་ན་མི་འོས་པའི་ལས་ལ་ནན་གྱིས་བསྐུལ་བའི་ཚུལ་ལ་སྨད་པ། གཉིས་པ་ཡིན་ན་དོན་མེད་པར་མཛའ་བའི་གནད་ལ་ཕོག་པའི་བབ་ཅོལ་སྨྲ་བ་ལ་སྨད་པ། གསུམ་པ་ཡིན་ན་ཆི་ཟེར་ན་ཁས་ལེན་གྱི་ཁྱད་པར་བསྟན་པ་ཟེར་གི་ནོ་འདི་མོ་ཟིག་གི་གསུམ་ཡོད་གི། དེའི་ནང་ནས་དང་པོ་ཡིན་ན་རྒྱས་པའི་རི་ལ་འཛེག་པའི། ཟླ་བ་བཟུང་བར་ནུས་མ་ཡིན། ཁྲོ་ཆུ་འཁྱུག་པའི་གཟུགས་བརྙན་འཛིན། སོར་མོའི་རྩེ་ལ་གསལ་བ་དག་མཐུ་ཆེ་ན་ནི་ནམ་མཁའ་ཡི། མེ་ལོང་འཛིན་ལ་བསྐུལ་ཀྱང་འཚལ་ཟེར་གོ་ནོ་གན་འདི། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རྒྱལ་བོ་ཟེར་གོ་ནོ། རྒྱལ་བོ་རཱ་མ་ན་འདི་གིས། ཤར་ཕྱོགས་ཀྱི་རི་བོའི་རྩེ་མོ་གི་ལ་ཀ་ཆི་ཟེར་ན་འགོས་ན་ར། ནམ་མཁའ་གི་ཟླ་བ་འདི་ཆི་ཟེར་ན་ཁུར་གིས་འཛིན་ཐུབ་ནི་མ་རེད། དེ་འཛིན་རྒྱུ་གི་ནུས་པ་ཆི་ཟེར་ན་རྒྱལ་བོ་ལ་ཡོད་ནི་མ་རེད། རྒྱལ་བོ་རཱ་མ་ན་མེད་གི་ཟེར་གོ་ནི། ཁྱོད་ཆི་རེད་ཟེར་ན་བ་གི་ཤར་ཕྱོགས་ཀྱི་རི་བོ་རྩེ་མོ་གི་ལ་ཀ་འགོས་སོང་ཆི་རེད་ཟེར་ན། ལག་པ་ཆི་གེ་འཆང་ན་ར་ཆི་ཟེར་ན་ཁྱོས་ནམ་མཁའ་གི་ཤར་བོ་ནོ་གི་ཟླ་བ་འདི་འཛིན་ཐུབ་ནི་མ་རེད། དེ་མོ་གི་ནུས་པ་མེད་གི། འོན་ཀྱང་ཁྲོ་བཞུས་ཡོད་ཀ་ཁྲོ་ཆུ་དེ་ཆི་ཟེར་ན་བཞུས་ཡོད་ནོ། ཆུ་འཁྱུག་གི་ཆི་ཟེར་ན་བེམ་རོ་དེ། སྤྱིར་ན་གཟུགས་བརྙན་འཛིན་པའི་མེ་ལོང་དེ་མེད་གི། ད་ཨུ་ཚུགས་ཅན་འདྲ། བུད་མེད་སྤྱི་བརྟོལ་ཅན་ནམ་ཡང་ན་ཆི་ཟེར་ན་བུད་མེད་ཨུ་ཚུགས་ཅན་འདི་རིགས་ཀྱིས་ཆི་ཟེར་ན་མི་འོས་བཞིན་དུ་ཨུ་ཚུགས་ཚར་ཁྱེར་སོང་བ་ད། ཁྲོ་ཆུ་འཁྱུག་པ་གི་ཆི་ཟེར་ན་བེམ་རོ་དེ་ར་ཆི་ཟེར་ན་ངའི་གཟུགས་བརྙན་འཛིན་བྱེད་གི་མེ་ལོང་ང་དགོས་གི། ཁྱོད་སོང་བ་ཁྱེར་ར་ཤོག་དེ་ཟེར། ཁྱེར་ཡོང་གི་ཅིག་ད་སེན་མོ་གི་རྩེ་མོ་འདི་ན་སོར་མོ་གི་རྩེ་འདི་ན་ད་ཆི་ཟེར་ན་གསལ་བ་དག་ད་ཨེ་ངས་གི་བསྐོར་དགོས་གི། ཨོ། ཨུ་ཚུགས་དང་ལྡན་པའི་བུད་མེད་དེ་དག་གི་ཆི་ཟེར་ན་ཅི་སེམས་དང་ཅི་ཟེར་ལ་ཆ་འཇོག་གཏན་ནས་ཡོད་ནི་མ་རེད། དེ་ཚོའི་ངག་ནས་ཆི་ཟེར་ན་ཆི་ཟེར་བཤད་ཀྱི་རེད། དེ་ཚོའི་གཏམ་དེ་སྙིང་བོ་ཡོད་ནི་མ་རེད། དེ་ཉན་རྒྱུ་གི་ཅང་ཡོད་ནི་མ་རེད་ཟེར་གི་ནོ་ནང་དོན་འདི་རེད། དེ་མི་ཚད་གི་ཆི་ཟེར་ན་མཐུ་ཆེ་ན་ནི་གལ་སྲིད་རྒྱལ་བོ་ཁྱོད་ལ་ནུས་པ་ཡོད་ན་ཆི་ཟེར་ན་ནམ་མཁའ་གི་མེ་ལོང་ཟླ་བ་ར། ནམ་མཁའ་གི་མེ་ལོང་ཟླ་བ་གིས་ཁྱེར་ཤོག་ར། ད་ཤེས་པ་གི་ད་གི་ཁྲོ་ཆུ་འཁྱུག་པ་གི་མེ་ལོང་འདི་གིས་ཆི་ཟེར་ན་ངའི་གཟུགས་ཀྱི་གཟུགས་བརྙན་འདི་ཐམས་ཅད་ཇི་བཞིན་དུ་འཛིན་མི་ཐུབ་གི། དེ་ཡིན་ན་ད་ཁྱོད་སོང་ནམ་མཁའ་ན་ཤར་བ་ནོ་གི་ཟླ་བ་གིས་ཁྱེར་ཤོག་ར་ངས་ངོ་ལྟ་ཡི་གོ་གི་དེ་ཟེར། འདི་མོ་གི་ཆི་ཟེར་ན། མི་འོས་པའི་ལས་ལ་ནན་གྱིས་བསྐུལ་བ་འདི་ནི་ཤིན་ཏུ་མི་རུང་བའི་གནས་ཟིག་རེད་དེ་ཟེར། ནན་གྱིས་སྐུལ་མ་གཏོང་བ་འདི་ཆི་ཟེར་ན། ཤིན་ཏུ་མི་འོས་པའི་གནས་ཟིག་རེད་ཟེར་གོ་ནི་དེ་རེད། ད་འདི་ནས་གཙོ་བོ་ཆི་རེད་ཟེར་ན། ཆི་བཤད་གོ་ནི་རེད་ཟེར་ན་བུད་མེད་ཀྱི་གཏམ་ལ་ཆི་ཟེར་ན། ཆ་འཇོག་མེད་གི་ཟེར་གོ་ནོ་ནང་དོན་དེ་རེད། ཤེས་པ་གི་མི་འོས་ནོ་གི་ལས། རྒྱལ་བོ་གིས་སྒྲུབ་མི་ཐུབ་ནོ་གི་བྱ་བ་འདི་ཆི་ཟེར་ན་ཁྱོད་སོང་བཙན་པོ་ཡིན་ནས་ཨུ་ཚུགས་ཡིན་ནས་ཆི་ཟེར་ན་སྒྲུབ་གི་འཇུག་གོ་གི་ཟེར། འདི་མོ་གི་ཨ་ཡེ་གི་ཆི་ཟེར་ན་རང་བཞིན་དེ་བསྟན་ནི། འདིའི་རྒྱན་གྱི་གཙོ་བོ་ཆི་ཟེར་ན་མི་འོས་པའི་དོན་གཞན་བཀོད་པའི་རྒྱན་རེད། དེ་མི་ཚད་གི་ཆི་ཟེར་ན་རིགས་བརྗོད་ཀྱི་རྒྱན་ཡང་ཆི་ཟེར་ན་ནང་འདྲེས་གི། རྐང་བ་དང་པོ་ར་ཆི་ཟེར་ན་གཉིས་པ་གཉིས་ཀྱིས་རྒྱལ་བོ་རཱ་མ་ན་ཆི་ཟེར་ན་རི་དྭགས་འཛིན་པའི་ནུས་པ་མེད་ཟེར་གོ་ནོ་གི་ཆི་ཟེར་ན་བརྗོད་བྱ་གི་དོན་དུ་བརྗོད་ཡོད་ཀ། དེ་ནོ་རྐྱེན་གིས་རིགས་བརྗོད་ཀྱི་རྒྱན་རེད། གསུམ་པ་ར་བཞི་བ་གཉིས་ཀྱིས་ཆི་ཟེར་ན་སི་ཏཱ་ཨུ་ཚུགས་ཆེ་ནོ་གི་ཆི་ཟེར་ན་བརྗོད་བྱ་གི་དཔེ་དེ་ཆི་ཟེར་ན། བརྗོད་བྱ་གི་དོན་དེ་དཔེ་གི་སྒོ་ནས་བསྟན་ཡོད་གི། དེ་ཡིན་ན་ཆི་ཟེར་ན་རྩོམ་པ་པོ་གིས་ཆི་ཟེར་ན་ཨུ་ཚུགས་ཆེ་བ་དེ་རབ་རྟོག་གི་ས་བོན་ཡིན་དེ་དང་། གནས་ཚུལ་དེ་རྣམ་པ་གཞན་ཞིག་ཏུ་བློ་བཏགས་པ་ཡིན་ནོ་གི་རྐྱེན་གིས་རབ་རྟོག་གི་རྒྱན་གྱི་ནང་ནས་ཆི་ཟེར་ན་སེམས་ལྡན་རབ་རྟོག་གི་རྒྱན་རེད། རྐང་བ་ལྔ་བ་ར་དྲུག་པ་གཉིས་ཀ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་འདྲ། དེ་དང་པོ་ཁོ་མོ་རེད། གཉིས་པ་ཡིན་ན་དོན་མེད་པར་མཛའ་བའི་གནད་ལ་ཕོག་པའི་བབ་ཅོལ་སྨྲས་པའི་ཚུལ་ལ་སྨད་པ་ཟེར་ཡོད་ལ། འདི་གི་ནང་ན་ཡང་དོན་ཚན་ཆུང་ཆུང་ཟིག་གི་གསུམ་ཡོད་གི། དང་པོ་ཡིན་ན་ཆི་ཟེར་ན་དོན་མེད་པའི་བབ་ཅོལ་སྨྲས་པའི་ཚུལ་བསྟན་པ། གཉིས་པ་ཡིན་ན་གཏམ་དེ་མཛའ་བའི་གནད་ལ་ཕོག་པའི་ཚུལ་བསྟན་པ། གསུམ་པ་དེ་ལ་དཔེ་བསྟན་པ་ཟེར་ནི་དེ་རེད། དང་པོ། རོ་སྙོམས་མ་ནི་ང་རོ་ཅན། འཆི་བདག་རང་མཚང་གསང་མཐོན་པོས། དགྲ་བོའི་སྐྱོན་བཞིན་ནགས་ཚལ་དུ། ནམ་མཁའ་འགེངས་པའི་སྒྲ་ཆེན་བྱས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རོ་སྙོམས་མ་ཟེར་གོ་ནོ། འདི་མི་གི་མྱིང་ར། རོ་སྙོམས་མ་ཟེར་གོ་ནོ་གི་ཆི་ཟེར་ན་བཙུན་མོ་འདི་ཅི་ལྟ་བུ་རེད་ཟེར་ན། རྩུབ་མོའི་ཚིག་གི་ང་རོ་ཆེས་ཆེར་སྒྲོག་པ་ཅན་ཟིག་རེད། ང་རོ་ཅན་ཟིག་འདིའི་ང་རོ་འདི་ཆི་ཟེར་ན་རྩུབ་མོའི་ཚིག་གི་ང་རོ་རེད། རྩུབ་མོའི་ཚིག་གི་ང་རོ་ཆེས་ཆེར་སྒྲོག་པའི་བདག་ཉིད་ཅན་ཟིག་རེད། ཨོ། ཚིག་རྩུབ་མོ་སྨྲ་བ་ལ་མཁས་པའི་རོ་སྙོམས་མ་ཟེར་གོ་ནོ་འདི་གིས། ངང་ཚུལ་ཇི་ལྟ་བུ་རེད་ཟེར་ན། དགོང་མོ་གི་དུས་སུ། མཚན་མོའི་དུས་སུ། ཁྱི་ངན་པ་ཐམས་ཅད་ཀྱིས། ད་རྐུ་མ་ཡོང་གོ་ནོ་རིག་སོང་ཟིག་རྐུ་མ་ཡོང་གོ་ནོ་རིག་སོང་ད་ཆི་ཟེར་ན་དགྲ་བོ་གི་འཇིགས་པ་དེ་འཇིགས་ང་གསོད་ཀྱི་རེད་པ་འདོད་ལས་ཆི་ཟེར་ན་ཁི་གེ་སྐྲག་གོ་གི། དེ་སྐྲག་ཁྱེར་སོང་ད་བྱུང་ནས་རང་ཚང་རང་གི་ཚང་དུ་ཕྱིན་སོང་ངན་སོང་ནི་ར། དེ་ཆི་ཟེར་ན་སྐད་གསང་མཐོན་པོ་གི་སྒོ་ནས་ཆི་ཟེར་ན་སྒྲོག་ཟིག་ད་རང་གི་བ་གི་ད་གན་གི་རྐུ་མ་ཟིག་ཡོང་གོ་གི། གན་གི་ད་ཐོག་མར་ང་གསོད་ཀྱི་རེད་འདོད་ལས། ཡིན་ལ་ཆི་ཟེར་ན་འཇིགས་པ་དང་། སྐྲག་སྣང་དེ་ལྟ་བུ་ཟིག་སྐྱེས་དེ་དང་ད་ཁིར་གི་སྐད་རྒྱབ་ནི་ར། ད་ཆི་ཟེར་ན་ཁྱི་ཟུག་ནི་ར། ཨོ་ཁྱི་ཟུག་གོ་ནོ་འདི་ཆི་ཟེར་ན་ཐོག་མར་རང་གི་ཆི་ཟེར་ན་གནོད་པ་ཟིག་ཨེ་ཡིད་ཨེ་གཏོང་ང་ཟུག་ནོ་འདི་མོ་གི་ཆི་ཟེར་ན་དོགས་སློང་འདི་སེམས་མ་དྲན་དེ་དང་ད་ཁིར་གི་ཟུག་ནི་རེད། ཟུག་ནི་རེད་དྲ་ར་ཕྱི་ཚུལ་ནས་བལྟས་ན་ཆི་ཟེར་ན་དེ་མ་ཡིན་པ་ལྟར་བྱས་ནས་དགྲ་བོ་གི་སྐྱོན་སྒྲོག་ཁེ་གོ་གི། ད་དགྲ་བོ་ཐོན་ད་ཟེར་རང་གི་བདག་པོ་དེ་ཆི་ཟེར་ན་བརྡ་རྒྱག་གོ་གི། དེ་ལྟ་བུའི་སྒོ་ནས། དཔེ་དེ་བཞིན་དུ་ཆི་ཟེར་ན། དབེན་པའི་ནགས་ཚལ་གྱི་ཆི་ཟེར་ན་ནམ་མཁའ་དེ་ལ་ད་ཆོ་ངེས་ཀྱི་སྒྲ་ཆེན་པོ་ཆི་ཟེར་ན་སྒྲོག་བཏང་ཟིག་ད་ཁྱོད་སོང་བ་གི་ཁྱོས་ང་ལྟ་བུ་དུ་མོ་བྱེད་ཁྱོད་རི་དྭགས་སྐེ་འཛིན་རྒྱུ་གི་ནུས་པ་ར་མེད་ཀ་ཟེར་ནོ། ཁྱོད་སྔོན་ཆད་ཆི་ཟེར་ན་རྒྱལ་བོ་རཱ་མ་ན་ཟིག་དང་ན་འཇིག་རྟེན་ན་འགྲན་ཟླ་དང་བྲལ་བ། ཁྱོད་སྒྱུ་རྩལ་64ཤེས་འོང་ནས་འདི་མོ་ཟིག་ཡིན་ཟིག་ཁྱོས་བ་གི་ཆི་ལམ་མང་རྒྱག་རྒྱག་ག་ཟེར་ནོ། ད་སྐབས་ད་ཁྱོད་སོང་བ་གི་རི་དྭགས་གེ་མོ་ཟིག་བཟུང་ཟིན་ན་ར་ཁྱོས་མི་ཁྱོད་འཛིན་གི་འགྱོ་མི་ཐུབ་ཀ་ཟིག་ད་སོང་བ་གི་ངན་མཚང་དུ་མོ་འདྲུ་གོ་གི་ཟེར་གི་ནོ། བརྗོད་བྱ་གི་དོན་ངོ་མ་དེ་རེད། འདི་ནི་རྐང་བ་དང་པོ་ཆི་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ར་ཆི་ཟེར་ན་གསུམ་པ་གི་བར་གི་བཞིན་ཟེར་གོ་ནོ་གི། བཞིན་སྒྲ་གི་བར་ད་འདི་ནི་ཆི་ཟེར་ན་དཔེ་རྒྱན་གི་ནང་ནས་ཆོས་དཔེ་རེད། བཞིན་སྒྲ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དཔེ་ཅན་སི་ཏཱ་གི་སྐབས་འདི་ལ་ཆི་ཟེར་ན་རྒྱལ་བོའི་སྐྱོན་སྒྲོག་པ། དཔེ་ཁྱི་གི་སྐབས་སུ་ཆི་ཟེར་ན་རྐུན་པོ་གི་ཆི་ཟེར་ན་སྐྱོན་སྒྲོག་པ། འདི་གཉིས་ཀྱི་ཆི་ཟེར་ན་མཚུངས་ཆོས་ཆི་ཟེར་ན་ནམ་མཁའ་གང་བའི་སྒྲ་ཆེན་ཞེས་པ་དེ་རེད། དེ་ནོ་ཀྱང་གི་ཆི་ཟེར་ན། དཔེ་རྒྱན་གྱི་ནང་གི་ཆི་ཟེར་ན་ཆོས་དཔེ་འདི་གི་རྒྱན་གྱི་སྤྲེའུ་གི་ཟེར། དེ་དང་པོ་རེད། གཉིས་པ་ཆི་ཟེར་ན་གཏམ་དེ་མཛའ་བའི་གནད་ལ་ཕོག་པའི་ཚུལ་བསྟན་པ་ར། གཞུ་འཛིན་རྗེ་བོ་རཱ་མ་ནས། རི་དྭགས་བཟུང་བར་མ་ནུས་ཏེ། ཐེ་ལོང་སྦྱོར་བ་མེད་པ་འགས། ཚིག་འདིའི་ཤུགས་ཀྱིས་འབེན་དག་ཕུག་དེ་ཡོད་ཀ། འདི་ནས་སི་ཁྲོན་དཔར་མ་ངོ་ནས་ཐེ་ལོང་གི་ཐེ་བ་ཆི་ཟེར་ན་ཨ་ཐེ་བརྒྱབ་བཞག་གི། སྔོན་འཇུག་ཨ་ཡིན་ནོ་གི་འཆུག་སོང་ནི་རེད། སྔོན་འཇུག་མ་འབྲི་དགོས་ནི་རེད་གི་ན། འདིའི་གོ་དོན་ཆི་ཟིག་རེད་ཟེར་ན། མདའ་དང་གཞུ་ལག་ཏུ་འཛིན་པའི་ཟེར་གྱི་རེད། གཞུ་འཛིན་པའི། མདའ་གཞུ་ལག་ཏུ་བཟུང་ཡོད་པའི། རྒྱལ་བོ་རཱ་མ་ན་གི་དེ་ཟེར་གྱི་རེད། ལག་པའི་མཐེབ་སོར་གི། ལག་པའི་མཐེབ་མོ་གི་ཆི་ཟེར་ན་སོར་མོ་ཐམས་ཅད་གི། གཞུ་མོའི་རྒྱུད་སྐུད་ལ་མདའ་མོ་གི་ལྟོང་འདི་སྦྱར་ཏེ་བཏང་ངེ། གཞུ་མོ་གི་རྒྱུད་སྐུད་འདི་ལ་ཆི་ཟེར་ན་མདའ་མོ་གི་ལྟོང་སྦྱར་ཏེ་བཏང་ངེ། སྤྲུལ་པའི་རི་དྭགས་དེ་ཆི་ཟེར་ན་མ་འཛིན་གི་མ་སོང་ནི་གི་སྔོན་དུ་ལ་དེ་ཟེར་གྱི་རེད། ཐེ་ལོང་སྦྱོར་བ་མེད་པའི། ད་གི་ཐེ་ལོང་འདི་ཆི་ཟེར་ན་སྦྱོར་བ་མེད་ནོ་གི། བུད་མེད་ཐམས་ཅད། བུད་མེད་སུ་རེད་ཟེར་ན་སི་ཏཱ་ར། བུད་མེད་སི་ཏཱ་གི་ཚིག་རྩུབ་མོ་གི་མདའ་གི་ཤུགས་རྣོན་པོ་འདི་གི་ད་ཆི་ཟེར་ན་ཁི་གི་ཚུར་ར་རྒྱབ་བཏང་ཟིག་ཚུར་ར་རྒྱབ་ཆེན་པོ་གང་ཕོག་སོང་ཟིག་ཟེར་ན་རྒྱལ་བོ་གི་ཆི་ཟེར་ན་སྙིང་གི་འབེན་དེ་ཆི་ཟེར་ན་ཕོག་སོང་ཟིག་ཕོག་ཁྱེར་སོང་ད་སྙིང་བཤུས་བཏང་ཟིག་གོ་དོན་ཆི་བཤད་གོ་ནི་རེད་ཟེར་ན། རྒྱལ་བོ་རཱ་མ་ན་ཆི་ཟེར་ན་མདའ་གཞུ་ལག་ག་བཟུང་བའི་ཆི་ཟེར་མདའ་གི་རྩེ་མོ་དེ། རི་དྭགས་ལ་གཏད་ལས་ལྟོང་དེ་ཆི་ཟེར་ན་གཞུ་སྐུད་ལ་སྦྱར་རེ་རི་དྭགས་དེ་མ་བསད་གོང་ང་། སི་ཏཱ་སི་ཏཱ་ཟེར་གོ་ནོ་གི་འདི་གི་ཆི་ཟེར་ན་ཚིག་གི་མདའ་མོ་འདི་ཁ་གི་ད་ཁིར་གི་སྙིང་ཆི་ཟེར་ན་བཤུས་བཏང་ཟིག་རི་དྭགས་ཧར་ར་མ་གསོད་གི་མ་སོང་གོང་ང་། སི་ཏཱ་གི་ཚིག་གི་མདའ་ཁ་གི་ད་ཆི་ཟེར་ན་རྒྱལ་བོ་གི་སྙིང་ཆི་ཟེར་ན་བཅོམ་བཏང་ཟིག་ཟེར་གོ་ནོ་ནང་དོན་འདི་རེད། འདིའི་སྐབས་འདི་ཆི་ཟེར་ན་ཞལ་ཤུལ་བ་གི་མདའ་གཞུ་འཛིན་པའི་དཔུང་གི་རྗེ་བོ་དེ་ཟིག་ཆི་ཟེར་ན་འདྲ་བ་གཞུ་འཛིན་ཟེར་གོ་ནོ་གི། སྐབས་འདི་ན་ཆི་ཟེར་ན་མདའ་གཞུ་འཛིན་པའི་དཔུང་གི་རྗེ་བོ་དེ་ཟེར་ན་མི་འགྲིག་གི། ཆི་མི་འགྲིག་གི་དེ་ཟེར་ན་ཁི་གི་རྒྱལ་སྲིད་སྤངས་བཏང་ཟིག་ཡན་ལག་བཞི་ལྡན་གི་དཔུང་ཚོགས་སྔོན་ཆད་ཡོད་ནི་རེད། ད་སྐབས་ཁིར་གི་སི་ཏཱ་ཁྲིད་ལས་ད་ཆི་ཟེར་ན་དབེན་པའི་ནགས་ཁྲོད་ན་ཡོད་ནི་རེད། དེ་ནོ་ཀྱང་གི་མདའ་གཞུ་འཛིན་པའི་དཔུང་གི་རྗེ་བོ་དེ་ཟེར་ན་འདྲེན་མི་འཇུག་གི། འདིའི་ཆི་ཟེར་ན་གཞུ་འཛིན་པ་ཆི་ཟེར་ན་གཞུ་འཛིན་གོ་ནི་ར་རྗེ་བོ་ཡིན་ནོ་གཉིས་ཀའི་ཆི་ཟེར་ན་ཁྱད་ཆོས་བསྟན་ཡོད་ཀ། འདིའི་སྐབས་འདི་ཆི་ཟེར་ན་གཞུ་འཛིན་པ་ཟེར་གོ་ནོ་རྔོན་པ་གི་བརྟུལ་ཞུགས་བླངས་པའི་དོན་རེད། རྗེ་བོ་ཟེར་གོ་ནོ་འདི་སྔོན་ཆད་ཁིར་གི་ཆི་ཟེར་ན། རྒྱ་གར་འཕགས་པའི་ཡུལ་གི་ཆི་ཟེར་ན་རྗེ་བོ་ར། དེ་ནོ་ཀྱང་གི་ད། ད་སྐབས་ཆི་ཟེར་ན་ཁིར་གི་སྔོན་ཆད་རྗེ་བོ་ཡིན་པ་ལ་ད་སྐབས་ལག་ཏུ་མདའ་གཞུ་འཛིན་པ་འདི་གཉིས་ཀའི་ཁྱད་ཆོས་བསྟན་ཡོད་ནི་རེད། དེས་ན་ཆི་ཟེར་ན་རྐང་བ་དང་པོ་འདི་ཆི་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། རྐང་བ་གཉིས་པ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཚིག་གི་མདའ་ཟེར་གོ་ནོ་དེ་ཆི་ཟེར་ན་གཟུགས་ཅན་གྱི་ནང་ནས་ཆི་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། ཚིག་མདའ་ཟེར་བར་གི་ཆི་ཟེར་ན་དྲུག་སྒྲ་བསྡུས་ཡང་དང་ཟིག་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། འབེན་དག་ཕུག་ཟེར་གོ་ནོ་གན་ན་ཆི་ཟེར་ན་དཔེ་ཅན་སྙིང་ར། ཁི་གི་དཔེ་ཅན་སྙིང་བསྡུས་བཏང་ཟིག་དེས་ན་ཆི་ཟེར་ན། འུ་ཆོས་སྔ་ན་བཤད་ཡོད་ནོ་སྦས་པའི་གཟུགས་ཅན་གྱི་རྒྱན་ཟེར་གོ་ནོ། འདི་མོ་གི་རྒྱན་ཆ་ཚིག་གི་སྤྲས་ཡོད་གི་ཟེར་གྱི། གསུམ་པ་དེ་ལ་དཔེ་བསྟན་པ་ར། དེ་ལ་དཔེ་བསྟན་པ་གཉིས་པ་ནང་གི་གསུམ་པ་རེད་ཨ། དེ་ལ་དཔེ་བསྟན་པ་གང་རེད་ཟེར་ན། ཡན་ལག་ཅུང་ཟད་ཉམས་གྱུར་ན། སྨན་དཔྱད་དཀའ་བ་མ་ཡིན་ཡང་། སྙིང་ལ་ཚེར་མ་ཟུག་ན་ནི། ཚེར་འཛིན་དག་གིས་འདོན་པར་དཀའ་ཟེར་གོ་ནོ་གན་རེད། འདིའི་ནང་དོན་ཆི་བཤད་གོ་ནི་རེད་ཟེར་ན། སི་ཏཱ་གི་ཚིག་རྩུབ་མོ་གི་མདའ་མོ་དེ་གིས་རྒྱལ་བོ་རཱ་མ་ན་གི་སྙིང་གི་འབེན་འདི་ཆི་རེད་ཟེར་ན་ཕུག་བཏང་ཟིག། ཕུག་པའི་ཚུལ་དེ་ཆི་རེད་ཟེར་ན་དཔེ་གང་དང་མཚུངས་ཟེར་ན། རྐང་ལག་ལ་སོགས་པ་རང་གི་ལུས་པོ་གི་ཆི་རེད་ཟེར་ན་ཡན་ལག་ཡོད་ཀ། རྐང་བ་དང་ལག་པ་ལ་སོགས་པའི་ལུས་ཀྱི་ཡན་ལག་ཐམས་ཅད་མཚོན་ཆ་ལ་སོགས་པས་རྨས་ན། རྨས་སོང་ཟིག། མཚོན་འདྲ་མོ་དེ་གིས་ཆི་རེད་ཟེར་ན་རྒྱབ་བས་རྨས་བཏང་ཆི་རེད་ཟེར་ན་ཙི་གེ་ཟིག་ཉམས་སོང་ན། ཙི་གེ་ཟིག་རྨས་ནས་གནོད་བཏང་ན་ཆི་རེད་ཟེར་ན་སྨན་པ་མཁས་པ་གིས་ཆི་རེད་ཟེར་ན་སྨན་དཔྱད་ཁ་གིས་ཆི་རེད་ཟེར་ན་གསོས་ན་དེ་ཆི་རེད་ཟེར་ན་གསོ་ཁ་དཀའ་མོ་ཟིག་མ་རེད། དེ་གསོ་ཁ་སླ་གི། གསོ་ཁ་སླ་གི་ར། གལ་སྲིད་སྐྱེ་བོ་ཟིག་གི་སྙིང་གི་ལ་ཀ་ཚེར་མ་ཟུག་སོང་ན། དེ་ཁ་སྤུ་སོགས་འབལ་སྤྱད་གོ་གི་ཆི་རེད་ཟེར་ན། ཚེར་འཛིན་འདྲ། ཚེར་མ་འབལ་སྤྱད་གོ། ཁ་སྤུ་འབལ་སྤྱད་གོ། འདི་མོ་གིས་ཆི་རེད་ཟེར་ན་ད་ཆི་རེད་ཟེར་ན་འབལ་ཐུབ་ནི་མ་རེད། སྙིང་གི་ལ་ཀ་ཚེར་མ་ཟུག་སོང་ཟེར་ད་ཚོ་ཆི་རེད་ཟེར་ན། ཚེར་མ་འཛིན་སྤྱད་གོ། ཚེར་མ་ཆི་རེད་ཟེར་ན་འབལ་སྤྱད་གོ་གི། ད་འཇབ་ཙེ་ལ་སོགས་པ་ལྟ་བུ་འདྲ། དེ་ལྟ་བུ་གི་ཆི་རེད་ཟེར་ན་ལག་ཆ་རིགས་གིས་ད་ཆི་རེད་ཟེར་ན་ད་ནུས་པ་ཤོར་འགྱོ་ནི་རེད། ད་འདོན་ཐུབ་ནི་མ་རེད། ཨོ། ཕྱི་གི་ལུས་གི་ཡན་ལག་ཆི་རེད་ཟེར་ན་མཚོན་གིས་རྨས་བཏང་ན་ཆི་རེད་ཟེར་ན་གསོ་ཁ་སླ་གི་ར། སྙིང་ང་ཆི་རེད་ཟེར་ན་བ་གི་ནད་ཕོག་སོང་ན། སྙིང་ང་ཆི་རེད་ཟེར་ན་ཚེར་མ་ཟུག་གི་བཅུག་བཏང་ཐལ་ཚེ་ད་འབལ་ཐུབ་ནི་མ་རེད། ད་སྙིང་ནད་འདི་ད་ཆི་རེད་ཟེར་ན་ནམ་ཡིན་ད་ར་སངས་རྒྱུ་ནི་མ་རེད་ཟེར་གོ་ནོ་ནང་དོན་འདི་རེད། ད་ཤོ་ལོ་ཀ་འདི་གི་ཆི་རེད་ཟེར་ན་རྒྱན་བཤད། ཤོ་ལོ་ཀ་འདི་གི་རྒྱན་གཙོ་བོ་ཆི་རེད་ཟེར་ན་དངོས་པོའི་དཔེ་རེད། དཔེ་རྒྱན་གི་ནང་ནས་ཆི་རེད་ཟེར་ན་དངོས་པོའི་དཔེ་རེད། སི་ཏཱ་གི་གཏམ་གྱིས་ཆི་རེད་ཟེར་ན་རཱ་མ་ན་གི་སྙིང་ན་བར་བྱེད་པ། ཚེར་མས་སྐྱེ་བོ་འགའ་ཞིག་གི་ཆི་རེད་ཟེར་ན་སྙིང་ན་བར་བྱེད་པ་གཉིས་ཆི་རེད་ཟེར་ན་མཚུངས་པ་ཙམ་མི་བསྟན་པའི་ཤུགས་དེ་ནས་དེ་གཉིས་ཀ་ཆི་རེད་ཟེར་ན་བཅོས་ཐབས་དཀའ་བའི་མཚུངས་ཆོས་བཀོད་ཐུབ་ཀ། དེ་ནི་ཀྱང་གི་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དངོས་པོའི་དཔེ་རེད། ཚིག་རང་ངོས་ནས་བཤད་ན་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན། འདི་གི་ཆི་རེད་ཟེར་ན་རྒྱན་གཅིག། ཡོན་ཏན་རང་བཞིན་བརྗོད་པའི་རྒྱན་འདི་གཉིས་ཀྱིས་ཆི་རེད་ཟེར་ན་སྤྲས་ཡོད་གི་ཟེར་རྒྱུ། དེ་གཉིས་པ་ནང་གི་གསུམ་པ་རེད། ད་འུ་ཆོས་གསུམ་པ་བཤད། ཆེ་བོ་གསུམ་པ་བཤད། ཁས་ལེན་གྱི་ཁྱད་པར་བསྟན་པ་དེ་ཡོད་ལ། ལེགས་བཤད་སྒྲ་ལ་རྣམ་དཔྱོད་ཅན། མཁས་པ་ཉིད་དོ་ཅོ་འདྲིའི་ཚིག། མཛའ་བའི་གནད་དུ་བསྣུན་པ་ལ། བླུན་པོ་ལས་ནི་མཁས་པ་སུ། དེ་ཡོད་ཀ། འདི་མཁས་པ་ར་བླུན་པོ་གཉིས་ཀྱི་ཆི་རེད་ཟེར་ན་ཁྱད་པར་བསྟན་འདུག། ལེགས་པར་བཤད་པའི་སྒྲ་ཐམས་ཅད་ལ། རྣམ་པར་དཔྱོད་པའི་ཆི་རེད་ཟེར་ན་རྩལ་དང་ལྡན་པ། འདི་སུ་རེད་ཟེར་ན་མཁས་པ་རེད། མཁས་པ་གི་མཚན་ཉིད་ཆི་མོ་ཟིག་རེད་ཟེར་ན། ལེགས་བཤད་སྒྲ་ལ་རྣམ་དཔྱོད་དང་ལྡན་པའི་ཆི་རེད་ཟེར་ན་སྐྱེ་བོ་ཡིན་ན་ད་མཁས་པ་གི་མཚན་ཉིད་ཡིན། ཅོ་འདྲི་བའི་ཚིག། གཞན་གྱིས་འདི་མ་རེད་དྲ་གན་མ་རེད། གཞན་ལ་ངན་མཚང་འདྲུ་བ་དང་། གཞན་ལ་ཅོ་འདྲི་བའི་ཚིག་འདི་ཆི་རེད་ཟེར་ན་རང་གི་གྲོགས་པོ་གི་ཆི་རེད་ཟེར་ན་གནད་དུ་སྙིང་ང་ཆི་རེད་ཟེར་ན་བསྣུན་པར་མཁས་པ་འདི་ཆི་རེད་ཟེར་ན་བླུན་པོ་རེད། བླུན་པོ་ད་ཆི་རེད་ཟེར་ན་དེ་མཁས་ནི་རེད། བླུན་པོ་གི་མཚན་ཉིད་དེ་མོ་ཟིག་རེད། ཁས་ལེན་གི་ཁྱད་པར་བསྟན་ཟིག་ཨ། ད་གཙོ་བོ་ཆི་བཤད་གོ་ནི་རེད་ཟེར་ན་སྐབས་འདི་ལ། སི་ཏཱ་གིས་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་ལ་མི་འོས་པའི་གཏམ་དེ་མོ། བླུན་པོ་གི་ཆི་རེད་ཟེར་ན་ངང་ཚུལ་འཛིན་གོ་གི། བླུན་པོ་གི་གཏམ་དེ་མོ་སྨྲ་གོ་ནི་འདི་ད་ཆི་རེད་ཟེར་ན་མཁས་པ་གི་ལྡོག་ཟླ་བླུན་པོ་རེད་དེ་ཟེར། དེ་གི་རང་བཞིན་དེ་སྟོན་གོ་ནི། ད་འདི་གི་རྒྱན་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གི་ནང་གི་རིགས་གསུམ་མོ་གི། དང་པོ་ཡིན་ན་སི་ཏཱའི་བརྗོད་པའི་རྒྱན་རེད། འདི་ནས་འུ་ཆོའི་སློབ་ཚན་དྲུག་པ་ལེའུ་དྲུག་པ་ཆི་རེད་ཟེར་ན་བཤད་ཚར་སོང་ནི་རེད། གཞུག་ནས་འུ་ཆོས་སློབ་ཚན་བདུན་པ་ལེའུ་བདུན་པ་བཤད། འདིའི་ནང་ནས་གཙོ་བོ་ཆི་རེད་ཟེར་ན་རྒྱལ་བོ་གི་རྒྱལ་བོ་རཱ་མ་ན་ར། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་ཡིད་བདེ་ར་སི་ཏཱ་གཉིས་ཀ་སོང་བ་ཡིན་རེད་དང་། སྤྲེའུ་རི་དྭགས་བདའ་གི་སོང་ནོ་གི་སྐོར་ར། དེའི་ནང་ནང་དོན་ཆེ་ཟིག་གི་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་སོང་བ་ཚུལ་ཇི་ལྟར་བྱས་པའི་ཚུལ་ར། གཉིས་པ་ཡིན་ན་ཆི་རེད་ཟེར་ན་སྤྲེའུ་རི་དྭགས་ཀྱི་རྗེས་སྙེག་གི་སོང་ནོ་གི་ཚུལ། འདི་མོ་ཟིག་གི་གཉིས་ཡོད་གི། དེའི་ནང་གི་ཆི་རེད་ཟེར་ན་ཡང་དོན་ཚན་འབྲིང་ཟིག་གི་ཡང་གཉིས་ཡོད་གི། འབྲིང་བོ་དང་པོ་ཡིན་ན་ཆི་རེད་ཟེར་ན་རཱ་མ་ན་གི་ངང་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་འོབས་ཀྱི་ར་བ་གི་ཁིར་གི་ཆུང་མ་སི་ཏཱ་ར་ནུ་བོ་ལང་ཀ་མ་ན་ལ་ཆི་རེད་ཟེར་ན་སོང་བ་ཡིན་ནོ་གི་ཚུལ། དང་པོ་ཡིན་ན་ཆི་རེད་ཟེར་ན་ཆུང་མའི་ཚིག་གི་རྟ་དམར་ཅན། དུས་མཐའི་རླུང་འདྲ་གཡོ་བ་དེ། ཁྲོས་ཀྱང་གཞུང་བཟང་མ་བཏང་བས་ཟེར་གོ་ནོ་གི་རཱ་མ་ན་གི་ངང་ཚུལ་བསྟན་པ་ཟེར་གོ་ནོ་དེ་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། རང་གི་ཆུང་མ་རོ་སྙོམས་མ་གི་ཟེར་གྱི་རེད། ད་ཚོ་ད་བློན་པོ་ཐམས་ཅད་གི་དེ་མོ་ཟིག་ཡོད་གི། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་བཙུན་མོ་ད་ཁྱེད་བཙུན་མོ་གི་ར་ཡན་རེད་དེ་ཟིག་བཤད་བཏང་ནི་ར། དེ་བཤད་ལས་ཁྱེད་འོང་ཚིག་དེ་ཐོས་བཏང་ཟིག། ཆུང་མ་ཡིན་ན་རོ་སྙོམས་མ་ར། སྔོན་ཆད་རྒྱ་གར་གི་ཞིང་བ་ཐམས་ཅད་གི་ཆེས་རོ་ཁྱི་གཏོང་གི་ནོ། ཞིང་དེ་ཆི་རེད་ཟེར་ན་རོ་ཁྱི་གཏོང་གི་ནོ་གི་ཆི་རེད་ཟེར་ན་སྐབས་དེ་ལ་ཉན་ནོ་གི་ཞི་མོ་ཡིན་ནི། དེ་ཀྱང་གི་རོ་སྙོམས་མ་ཟེར་གི་ནོ། མྱིང་དེ་གི་ཐོགས་ནི་ར། དེ་གི། གང་ལ་ཟེར་ན་སི་ཏཱའི་མཛེས་པ་ལ་ཆགས་པ། ཁིར་གི་སེམས་དེ་ད་སྐབས་ད་ཅོ་འདྲི་བའི་ཚིག་གི་རྟ་དམར་ཅན་ཟེར་གི། རྟ་དམར་ཅན་ཟེར་གི་ནོ་ཆེ་བོན་ཆེ་ཞེ་ལ་འདི་གཉིས་ཁ་བཞི་གི་ཟེར། གཅིག་ཡིན་ན་ཆི་རེད་ཟེར་ན་རླུང་། གཉིས་པ་ཡིན་ན་ཆི་རེད་ཟེར་ན་རླུང་ལྷ། གསུམ་པ་ཡིན་ན་མེ། བཞི་བ་ཡིན་ན་ཆི་རེད་ཟེར་ན་མེ་ལྷ་ཟེར་ཡོད་ཆེ་བོན་ཆེ་ཞེ་ཚར་སོང་ཟེར། སྐབས་འདི་ཆི་རེད་ཟེར་ན་རྟ་དམར་ཅན་ཟེར་གི་ནོ་གང་གོ་རྒྱུ་རེད་ཟེར་ན་རླུང་ང་གོ་རྒྱུ་རེད་དེ། ཆུང་མ་གི་ཅོ་འདྲི་བའི་ཚིག་གི་ཆི་རེད་ཟེར་ན་རྟ་དམར་ཅན་རླུང་ར་རླུང་དྲག་པོ་དེ།